དཔལ་ལྡན་དགའ་ལྡན་ཕོ་བྲང་གི་དྲ་རྒྱའི་ཐོག་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དྲ་ལམ་ཐད་གཏོང་བརྒྱུད། ཕྱི་ལོ་2020ཕྱི་ཟླ་5པའི་ཚེས་16དང་17ཉིན་གཉིས་རིང་། སྔ་དྲོར་རྒྱ་གར་གྱི་ཆུ་ཚོད་8པ་ནས་9དང་ཕྱེད་ཀ་བར། དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་མཛད་པའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དང་བཞི་པ་གཉིས་ཀྱི་བཀའ་ཁྲིད་གནང་གཏན་འཁེལ་སྐོར་གྱི་གསལ་བསྒྲགས་ཤིག་གནང་འདུག་པས། འདིའི་སྐོར་དཔལ་ལྡན་དགའ་ལྡན་ཕོ་བྲང་མཛད་རྣམ་ཚན་པའི་ཡང་སྟེང་རིན་པོ་ཆེ་མཆོག་ལ་གསོལ་འདེབས་ཞུ་མཁན་དག་གི་སྐོར་བཀའ་འདྲི་ཞིག་ཞུས་སྐབས། ཨོ་ཡ། གསོལ་བ་བཏབ་མཁན་དེ་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་དང་། དེ་བཞིན་དུ་དགའ་ལྡན་ཁྲི་རིན་པོ་ཆེའི་དབུ་བཞུགས་པའི་རྒྱལ་སྤྱིའི་དགེ་ལྡན་ལྷན་ཚོགས་ཀྱི་ལས་ཁུངས་ཨ་མ་དགའ་ལྡན་ཁྲི་ཐོག་ཁང་བཅས་གདན་ས་ཁག་གི་མཁན་རིན་པོ་ཆེ་རྣམ་པ་ཚོ། ཨ་ནི་ད་ནང་བཞིན་གྱི་མོན་ཤོག་ནས་ནང་པའི་ཤེས་ཡོན་གྱི་སྟེང་ནས་སྒྲིག་འཛུགས་དེ་འདྲ་ཡོང་གི་འདུག་ཁོ་རང་ཚོས་ཀྱང་གསོལ་བ་བཏབ་ཡོད་རེད། ད་རྒྱ་རིགས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཐའེ་ཝན་ནང་ལོགས་ལ་ཡོད་བསྡད་པའི་ནང་པའི་ཆོས་ཚོགས་ཁག་དེ་འདྲས་དང་། ཐ་ན་རྒྱ་ནག་སྐམ་ས་ཆེན་པོ་ནས་ཀྱང་ཉམས་མྱོང་ཅན་བགྲེས་པོ་དེ་འདྲས་ནས་ཀྱང་སྐུ་མདུན་གྱི་ཞལ་མཇལ་ཐུབ་ཡ་དང་དྲ་རྒྱ་བརྒྱུད་ནས་གསུང་ཐོས་ཐུབ་ཡ་གི་གསོལ་བ་དེ་འདྲས་བཏབ་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་ནུབ་ཕྱོགས་ཀྱི་ལུང་པའི་ཁག་ནང་ལོགས་ལ་ཡོད་བསྡད་པའི་ང་རང་ཚོ་ཆོས་ཚོགས་ཁག་གི་སྟེང་ནས་དེ་འདྲས་དང་། ཨོ་སི་ཀྲི་ལི་ཡ་ལ་ཡོད་བསྡད་པའི་ད་སྤྱི་པ་དང་ད་ནང་བཞིན་གྱི་སྒེར་དེ་འདྲས་དང་། ད་ནང་བཞིན་ཁེ་ན་ཌ་དང་ཨ་རི་དང་དེ་འདྲའི་ཁུལ་ནས་ཡོད་བསྡད་མཁན་གྱི་དུས་རྒྱུན་དུ་ནས་ཀྱི་གསུང་ཆོས་དང་དེ་འདྲས་ལ་ཐུགས་སྣང་གནང་བསྡད་མཁན་ཁོ་རང་ཚོས་ཀྱི་གསོལ་བ་བཏབ་ཡ་དེ་འདྲ་བྱུང་ཡོད་རེད་ལགས། རིན་ཆེན་ཕྲེང་བའི་མཇུག་དེ་ད་བདག་གཞན་མཉམ་བརྗེ་གསུང་ཡ་དེ་དེ་ནས་སླེབས་ཡོང་གི་འདུག་ག་སྤྱོད་འཇུག་གི་ཁུངས་བཅོལ་ས་ད་དེ་རེད། ཡང་སྟེང་རིན་པོ་ཆེ་མཆོག་ལ་གཞན་ཡང་ད་ལན་གསུང་ཆོས་གནང་གཏན་འཁེལ་བའི་དབུ་མ་རིན་ཆེན་ཕྲེང་བའི་ལེའུ་དང་པོ་དང་བཞི་པ་གཉིས་ཀྱི་གནད་འགག་སྐོར་བཀའ་འདྲི་ཞུ་དུས། ད་ལེའུ་དང་པོ་དེ་གདམ་གནང་ཡ་དེ་ལེའུ་དང་པོའི་ནང་ལོགས་ལ་འདི་གསུངས་ཡོད་རེད། འཕྲལ་དང་ཕུགས་ཀྱི་བདེ་སྐྱིད་དེ་ག་འདྲས་སེ་སྒྲུབ་དགོས་ཀྱི་ཡོད་མེད་ཀྱི་ཐབས་ལམ་དེ་རྒྱས་ཤིང་རྒྱས་པ་བྱས་བྱས་ནས་གསུངས་ཡོད་རེད། དེ་སོང་ཙང་དེ་ད་ལྟའི་གནས་སྐབས་ལ་ང་རང་ཚོ་ལ་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ཕན་ཐོགས་ཡོད་བསྡད་པ་ཅིག་དང་གལ་ཆེན་པོ་ཅིག་ཆགས་ཡོང་གི་ཡོད་རེད། དེ་འདྲས་སོང་ཙང་ལེའུ་དང་པོ་དེ་ཕལ་ཆེར་གདམ་གནང་བ་རེད་བསམ་གྱི་འདུག་འདི་ནས་ལེའུ་མཐའ་མ་དེའི་ནང་ལོགས་ལ། ད་མིས་བྱས་པའི་དཀའ་ངལ་ཡིན་པ་ཡིན་ན་རེད། དཀའ་ངལ་ང་རང་ཚོ་བསམ་བློའི་ནང་ལོགས་ཀྱི་དཀའ་ངལ་ག་འདྲ་ཅིག་ཡིན་པ་ཡིན་ན་ཚང་མ་ལོགས་ཀྱི་སེམས་དང་འབྲེལ་བ་ཡོད་པ་ཡིན་དུས་སྒང་ལ། ད་སེམས་ལ་གདོང་ལེན་བྱེད་སྟངས་དང་། སེམས་པ་ལ་བསྒྱུར་བཅོས་ག་འདྲས་སེ་གཏོང་དགོས་ཀྱི་ཡོད་མེད་ཀྱི་རིམ་པ་དང་། ད་ནང་བཞིན་གྱི་སེམས་སྦྱོང་བའི་རིམ་པ་གི་ནང་ལོགས་ལ་ཡང་ཅིག་གཞན་ཕན་གྱི་བསམ་བློ་སྦྱོང་ཡག་གི་རིམ་པ་དེ་ལེའུ་མཐའ་མའི་ནང་ལོགས་ལ་ཤུགས་ཆེན་པོ་ཅིག་དང་རྒྱུ་མཚན་གཏིང་ཟབ་པོ་ཅིག་གི་ཐོག་ནས་གསུངས་ཡོད་རེད། དེ་སོང་ཙང་ལེའུ་མཐའ་མ་དེ་གདམ་གནང་བ་རེད་བསམ་གྱི་འདུག་ལགས། ཕྱི་ཚེས་16དང་17ཉིན་ཐད་གཏོང་གནང་གཏན་འཁེལ་བའི་གསུང་ཆོས་དེ་བཞིན་དད་ལྡན་དོན་གཉེར་ཅན་རྣམས་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བོད་ཡིག་དབྱིན་ཡིག་རྒྱ་ཡིག་སོགས་ཀྱི་སྐད་ཡིག་དུ་མའི་དྲ་ཚིགས་ཐོག་མཇལ་རྒྱུ་ཡོད་པ་ཞིག་རེད་འདུག།